ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་གི་བརྙན་ཐུང་འདིའི་ནང་ལ་ལབ་པ་ཡིན་རོ། ཨ་ནི་རྣམ་པ་ཚོ་ལ་ཅིག་ང་ཚོ་དེ་རིང་ག་པར་འགྲོ་ཡི་ཡོད་མེད་དྲིས་ལ་ཡིན་ནའི་མང་ཆེ་ནོར་སོང་། སོང་ཙང་དེ་རིང་ང་ཚོ་ག་པར་འགྲོ་ཡི་ལབ་པ་ཡིན་ན། དེ་རིང་ང་ཚོ་སྦ་རོད་ལ་འགྲོ་ཡི་རེད། ད་ང་འདྲ་བོ་ཆ་བཞག་པ་ཡིན་ན་སྦ་རོད་ལ་ཐེངས་མ་གསུམ་པ་བཞི་པ་ཆགས་འགྲོ་གི་རེད། ཡིན་ནའི་ལས་ཁོང་ཚོ་ད་ལྟ་ཐེངས་མ་དང་པོ་རེད་དོ། ཏིག་ཇོ་བྱས། ཨ་ནི་ཚེ་རིང་དང་ཁོང་ཚང་མ་ཐེངས་མ་དང་པོ་རེད། ཨ་ནི་འདུག་སེ་ཕར་འགྲོ་ཡ་བྱས། སོང་ཙང་འདི་ད་ལྟ་ལེ་ཚན་དང་པོ་དེ་ཆགས་འགྲོ་གི་ཡོད་རེད། ནང་ནས་འདུག་སེ་ད་ལྟ་འདུག་སེ་ཡར་ལངས་ཚར་ཟིན་པ། སོང་ཙང་ཞོགས་ཀས་ཆར་པ་ཞེ་པོ་བརྒྱབ་སོང་། ད་ཡིན་ནའི་སྟབས་ལེགས་པ་ཅིག་ལ་ད་ལྟ་གནམ་སྔོ་ཐིང་ངེ་རེད་འདུག་ར། ཨ་ནི་ཅིག་གི་རྟེན་འབྲེལ་ཡག་པོ་འདུག་ར། སྤྱིར་བཏང་དེ་འདྲ་རེད་ཤག་ང་ཚོ་ག་དུས་གཅིག་ལ་འགྲོ་ཡ་ཡིན་ནའི་ཞོགས་ཀས་ཆར་པ་རྒྱག་གི་འདུག་འདིའི་རྗེས་ལ་ཡང་ཅིག་གི་གནམ་གཤིས་ཡག་པོ་སྟོན་ཡོད་ཅག་སྔས་མ་ད་ལྟ་པ་ཤར་ལེག་ལ་ད་ག་རང་ཆགས་སོང་། ཨོ་ཁེ། རྣམ་པ་ཚོ་ཚང་མ་དེ་རིང་གི་བརྙན་ཐུང་འདི་ཨ་ནི་གཟིགས་གཟིགས་བྱེད་རོགས་བྱེད། ད་ལྟ་ཏིས་བྱས་ན་ང་ཚོ་ཆུ་ཚོད་11་ལ་ཐོན་ཐུབ་ཡས་ཀྱི་ཐབས་ཤེས་བྱས་ཡིན་རོ། ང་ད་ལྟ་ཅ་ལག་འདི་ཚོ་ད་ལྟ་འདུག་བྱས་ནས་བླུགས་བསྡད་ཡོད། འདོད་པས། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་མུ་མཐུད་ནས་གཟིགས་རོགས་བྱེད་རོགས། འགྲོ་ད། ངས་ཕོན་བཏང་གི་བཏང་གི་བྱེད་ལོ། ནང་ལ་ཁོ་ཁྱེད་ལག་མ་ར་རྒྱ་ག་དེ། ལག་མ་ར་ཁོ་ལས་ཀ་མེད་ལ། ལོ། ཨོ་ཁེ། ད་ང་ཚོ་ད་ལྟ་འདུག་ཕྱིན་ནང་ནས་ཐོན་ཡོད་པ། ཕར་འགྲོ་འདོད་ཡོད། ཨ་ནི་ད་ལྟ་ཆུ་ཚོད་དང་པོ་དང་ཕྱེད་ཀ་འདུག་ཕྱིན་ཟིན་རོ་འདུག་རོ། ཡ་ཡ། རྣམ་པ་ཚོ། ཨ་ནི་དེ་གི་རྗེས་ལ་མུ་མཐུད་ནས་གཟིགས་རོགས་བྱེད། དེ་ཨེ་པི་སོ་ཌི་ལེ་ཚན་དང་པོ་དེ་རེད། དངོས་གནས་ད་ལྟ། ཨོ་ཁེ། ད་ང་ཚོ་ད་ལྟ་ཨ་ནི་སྟབས་ལེགས་པ་ཅིག་ལ་ཆར་དུས་རེད་ཤག་ཡིན་ནའི་ང་ཚོ་སྦག་སྦག་གི་ཆར་པ་སྦང་ཡས་ཀྱི་རྙོག་དྲ་མི་འདུག་མོ་ཊ་འདུག་སེ་རེད། ཅ་ལག་ཚང་མ་འདི་ནང་བླུག་ཡ་བྱེད། ལགས་སོ། ཨ་ནི་ཚང་མ་མུ་མཐུད་གཟིགས་རོགས་བྱེད། ད་ལྟ་ང་ཚོ་འདི་ནས་ཕར་ད་བིར་ནས་གཞི་ནས་ཐོན་ཡ་རོ། ཁྱེད་ཚང་མ་ཤོང་ས་མེད་གི། སིད། སྦྲུལ་དང་སྐོར་ར་གི་འདི་སྟོན་དང་ཁོང་སྟོན་དང་སྦྲུལ་དང་སྐོར་ར་གི་འདི། སིད། ད་ད་ལྟ་གནམ་གཤིས་ཏིས་ཤིག་ད་ལྟ་གནམ་གཤིས་ཡག་པོ་འདུག་རོ། ཆར་པ་རྒྱག་རོགས་རྒྱག་རོགས་བྱེད། ད་ལྟ་ཆར་པ་རྒྱག་ཡ་མི་འདུག་བྱེད་དང་ཆར་པ་རྒྱག་ནས་འདི་དམིགས་བསལ་གྱི་ཉེན་ཁ་འདི་འདྲ་ད་གང་ཡང་ཡོད་མ་རེད་ད། ཡིན་ནའི་ལས་དེ་གི་ཡང་འདི་ནས་ཕར་འགྲོ་དུས་སྐབས་སུ་སྦ་རོད་ལམ་ཁ་དེ་ཏིས་ཤིག་འདམ་བག་འདྲ་བོ་ད་དེ་འདྲ་ཡོད་དུས་ཡང་བ་ནི་སྒང་ནས་འདམ་བག་འདྲ་བོ་ལུས་ཡ་དེ་འདྲ་ཡོང་སྲིད་པ་ར། ཆར་པ་མ་རྒྱག་ནས་ནི་ཡག་ཤོས་རེད། རོ། ཨ་ནི། རྣམ་པ་ཚང་མ་གཟིགས་རོགས་བྱེད་ར། ད་ད་ཧང་མ་དེ་རིང་དངོས་གནས་ཞེ་པོ་ཐོན་འདུག་ཚད་པ་ཞེ་པོ་ཚད་མ་ཟེར། མུ་མཐུད་གཟིགས་རོགས་བྱེད་རོ། ད་འགྲོ་རོ། ཚང་མ་གྲ་སྒྲིག་རེད་ཞུ་བས། ཚེ་རིང་གིས་ཁྱེད་རྔན་པ་སྤྲད་རོགས་བྱེད་ཟེར། སུ་ཡོད་ཅེས་ཟེར། འདི་འདི་ཅེས་ཀིས་ཅིག་སྤྲད་ས། ཁྱེད་ཆུང་བ་དེ། ཨ་ལེ། ཨོ་ཁེ། ད་ང་ཚོ་དེ་ནི་ད་ལྟ་ཇར་ནི་འགོ་བཙུགས་ཡ་རེད་ཤག་ཆུ་ཚོད་2་པ་ཟིན་ཤག་འོ་ནི་བྱས་ང་ཚོ་ཆུ་ཚོད་དང་པོ་དང་ཕྱེད་ཀ་ཐོན་ཡ་རེད། ཡིན་ནའི་ལས་ཏིས་ལས་ཆགས་ལ་ཡོད་ཤག་རེ་ཌི་ར་ཚེ་རིང་། ཨ་མ། ཨེག་ནམ་བར། རེ་ཌི། Let's go. ག་ལ་རེད། སྦ་རོད་ཕེབས་ཡ་ཡིན་དེ་རིང་། ཚང་མ་ལོ་ལྷོད་ལྷོད་བྱེད། ཚང་མ་ལོ་ལྷོད་ལྷོད་བྱེད་ལྟ་རོགས་བྱེད། པོབ་ཀོན་དེ་ཚོ་མ་བསྟན། ལྷོད་ལྷོད་བྱེད། ང་ཚོ་ག་འདྲས་བཏང་གི་འདུག་རྐང་པ་དེ་བརྐྱངས་རོགས། ལྷོད་ལྷོད་བྱེད་ལྟ་ལ་ཡ་ཞོག་དེ་ནས་འགོ་བཙུགས་རེད། ང་ཚོ་གི་ཇར་ནི་དཔེ་གྱོང་བོ་ད་ཡ། སིཊ་བེལ་དེ་མ་སི་ཊི་རེད་ད། སིཊ་བེལ་དེ་ཡིན་གཅིག་མིན་གཅིག་གྱོན་དགོས་རེད་ད། འདི་ལ་བོད་སྐད་དུ་ནི་ག་ལེགས་ལབ་ན། བསྡད་སའི་སྐེ་རགས། བསྡད་སའི་སྐེ་རགས་དེ་ཡིན་གཅིག་མིན་གཅིག་གྱོན་དགོས་རེད་ད་ཝེ། ར། ཨོ་ཁེ། ཡ་ཡ། ཨ་ནི་ཚང་མ་གཟིགས་རོགས་བྱེད། ང་ཚོ་འདི་ནས་ཕར་འགྲོ་ནས་ད་ལྟ་ཕར་ཕྱོགས་ལ་ཅ་ལག་ཁ་ཤས་ཤིག་ཉོ་ཡ་ཡོད་རོ། འོ་དེ་ཚོ་དེ་རྡོ་རྗེ་ཤོག་འགྲོ་ཡ་རོ། སྐེ་རགས་ལབ་རེད། སོ་སྐེ་རགས་ལབ་རེད། བསྡད་སའི་སྐེ་རགས་ལབ་རེད། སིཊ་བེལ་ལབ་རོ་ནི། སོ་སྐྱབས་སྐེ་རགས་ལབ་རེད། སིཊ་བེལ་ལབ་རོ་ཡ། རྐུབ་བཀྱག་སྐེ་རགས། རྐུབ་བཀྱག་སྐེ་རགས་ལབ། ད་ག་རེ་ལབ་ལབ་རེད་ད། གུ་གུལ་ལོ་བ་བཏང་བཞག་ཡོད་ད་ཁྱེད་རང་། ཨོ་ཁེ། ད་ལ་སོང་ད། ཨོ་ཁེ། ད་ང་ཚོ་དེ་སྐར་མ་5་ཅིག་འདུག་ཕྱིན་ངལ་གསོ་རྒྱབ་རོགས། མོ་ཊ་དེ་བཀག་བཞག་ཡོད་རེད། ད་ང་ཚོ་གི་ད་ལྟ་འོག་ནས་སླེབས་ཚང་མ་སླེབས་ཚར་རེད། ད་ཡར་རྐྱང་རྐྱང་འཛེག་ཡ་རོགས། ས་ཆ་མཐོ་ཡོད་ལམ་སང་ཧ་གོ་རེད་དེ། ཤིང་སྡོང་དེ་ཨེ་འདྲ་འདྲ་བོ་བྱེད། ཁ་འདི་ནི་མ་དེ་ད་ཡོད་ཚང་མ་དཔེ་ཡག་པོ་དང་། ཝའོ་དེ། ད་ད་དུང་འདི་ནི་ཡ། ཀི་ལོ་མི་ཊར་25། 22་འགྲོ་བ་དེ་ར། ཅའི་ཅའི་ཅའི། སེར་ཆུ་ཚོད་བཏུང་ན་དེ་ཆུ་ཚོད་ཟེར་དེ། འདི་ལ་སྒོ་ང་བཞག་ན་ཧབ་བོལ་ཆགས་ཡོད། ཧབ་ཧྥ་རའི་ཟེར་ད་ཧབ་བོལ་མ་ཁབ་ཏུ་ར་ཧྥ་རའི། ཧབ་ཧྥ་རའི། འདི་ཚོ་ཡིན་གྱི། ཨོ་ཁེ། ད་ང་ཚོ་སླེབས་རོགས་འདུག་རོ། ཀི་ལོ་མི་ཊར་12་ཟེར་ས་རེད། ད་ལྟ་ཆར་པ་སིབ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 ་རྒྱག་སོང་། སྟེང་འོ་རོ་དེ་མ། བེད་ཁོ་ར་གནམ་གཤིས་ལྟ་བ་ཡིན་ན་ང་ཚོ་བིར་དང་དེ་བཞིན་དེ་ཏིས་གྲང་ང་འགྲོ་མི་འདོད། ད་ལྟ་ཏིས་གྲང་ང་འགྲོ་ཞིག་འདུག་གནམ་གཤིས་དཔེ་བསིལ་པོ་སྐྱིད་པོ་རེད་ཤག་ཨ་ནི་ལྡི་ལི་དང་མུམ་བའི་ཕྱོགས་ལ་ཡོད་མཁན་འདུག་ཨ། བེད་ཁོ་ར་དེ་ཕུལ་ཨེ་སི་དང་ཕུལ་ཨེ་སི། ཡ་ལེ་ཡོད་མ་རེད་ལེ། བིར་ལ་བེན་རེད་ཁོང་ཚོ། བིར་ལ་བེན་རེད་ཁོང་ཚོ། ཨ་མ་དེ་ནི་མ་ཆུ་ཡོད་ཤག་ཨ་ནི་ད་ལྟ་ང་ཚོ་ཕར་སླེབས་པ་དང་ལས་ཀ་དང་པོ་ག་རེ་ལབ་ན་ང་ཚོ་གི་བསྡད་ས་འཚོལ་ག་འགྲོ་ཡ་རེད། བསྡད་ས་ང་ཚོ་ད་ལྟ་ཀོན་ཕོམ་ཆགས་ཡོད་མ་རེད། ཁ་སང་ང་ཚོ་སྐད་ཆ་བཤད་ཡིན་པ་མང་ཆེ་ཅིག་ཁ་ཤས་གོང་ཆེན་པོ་ལབ་ཀྱི་འདུག་ཡང་ཁ་ཤས་ཀྱི་རུམ་མི་འདུག་ར་བ། དེ་ལས་ང་ཚོ་ཕར་སླེབས་པ་དང་ད་ལྟ་འདུག་སེ་ནི་འཚོལ་དགོས་བསམ་སོང་། ཏིས་ད་ལྟ་ཏིས་བཤད་ཏིས་ཉི་མ་ནུབ་ཡ་དེ་ཆུ་ཚོད་8་པ་ཙམ་ཞིག་ནུབ་ཀྱི་འདུག་དེ་ལ་ག་ཚོད་ནུབ་ཀྱི་ཡོད་ཧ་གོ་མ་སོང་། དེ་ལ་7་དང་ཕྱེད་ཀ་ཟེར། 7་དང་ཕྱེད་ཀ་ཉི་མ་ནུབ་ཀྱི་འདུག་འདི་བར་དུ་དེ་ལ་དུས་ཚོད་ཡོད་རེད། ཡོད་ཀྱི་རོ། མཚན་རོ། ཚང་མ་ལྟ་གི་ལྟ་གི་བྱེད། ད་ང་ཚོ་བར་རོ་ལ་སླེབས་རོགས་འདུག་ད་ང་ཚོ་ལ་ཝེལ་ཀམ་འདི་བྱེད་ལྟ་གི། སིབ་སིབ། ཆར་པ་སིབ་སིབ་ཅིག་རྒྱག་ཆོག་ཝེལ་ཀམ། ཉི་མ་ཤར་འདུག་ར། ཉི་མ་ཤར་གི་ཤར་གི་ད་ལྟ་ཆར་པ་རྒྱག་ཆོག་ལས་ཀྱང་གྲ་སྒྲིག་ཡག་པོ་བྱེད་ཡ་ལས་ཀྱང་ཚང་མ། དེ། མ་གི། ཨོ་ཁེ། ད་ང་ཚོ་དེ་ལ་བ་རོ་ལ་སླེབས་ཚར་སོང་ར། ཨ་ནི་བ་རོ་དེ་ང་ཚོ་ད་ལྟ་ཏིས་ཡར་སླེབས་ཡིན། ཏིས་ཅིག་དེ་ལ་སྐར་མ་5་ཅིག་ངལ་གསོ་བརྒྱབ། ཨ་ནི་ད་ལྟ་ང་ཚོ་བ་ག་པར་བསྡད་དགོས་ཡོད་མེད་ཨ་ནི་ཅིག་གྲོས་བསྡུར་འགྲོ་བྱེད། འདུག་སེ་ནི་མར་འགྲོ་ཡ་རེད་བ། རྣམ་པ་ཚོ་གཟིགས་གཟིགས་བྱེད་རོགས་བྱེད། སྤྱིར་བཏང་ནི་བ་རོ་དེ་སྔོན་མ་བརྩིས་པ་ན་ལམ་ཁ་དཔེ་ཡག་པོ་ཆགས་ཤག་ལམ་ཁ་ཚང་མ་བཟོས་འདུག་ར། ཧང་སང་ཡ་འདུག་ཨ་ནི་སྔོན་མ་ང་ཚོ་ལོ་ག་ཚོད། ལོ་གཅིག་དང་ཕྱེད་ཀ་སྔོན། ལོ་གཉིས་སྔོན་སླེབས་དུས་ལམ་ཁ་དེ་ཞེད་སྣང་ཚ་པོ་བྱུང་འདུག་ད་ལྟ་ལམ་ཁ་དཔེ་ཡག་པོ་ཆགས་འདུག་ར། ང་ཚོ་དེ་སྐར་མ་5་ཞིག་བསྡད་དེ་ཡུལ་ཁུག་མ་འདུག་དེ་ནི་མ་ཚང་མ་ཆུ་རེད་འདུག་ད། དེ། གཡང་ལྡིང་། ཨོ་ཁེ། ད་ང་ཚོ་ད་ལྟ་བླུ་ཀེམ་བ་རོ་ལ་ས་ཆ་ཞིག་འདུག་ཨ་ནི་འོ་འདི་ལ་ད་ལྟ་ང་ཚོ་དེ་གྲོས་བསྡུར་བྱས་ཡིན་པ་ག་པ་ལ་བསྡད་ཀྱི་ལབ། ད་ཕལ་ཆེར་འོ་འདི་ལ་དུས་འགྲོ་ཡ་ཡིན། ཁ་པར་བཏང་ཡིན། ཕོན་བཀྱག་གི་མི་འདུག་ར་བ། ཁ་ཐུག་ཡར་འགྲོ་བྱས་ནས་ཨ་ནི་སྒང་ལ་ད་ལྟ་བཏང་ཡ་ར་བ། ད་ཁོ་གཉིས་ཡང་པར་ཡང་རོ་མན་ཊིག་ཚ་པོ་ཞིག་རྒྱག་བསྡད་འདུག་ད། ཨོ་ཁེ། ད་ང་ཚོ་ད་ལྟ་ཌིས་ཀ་སི་ཆགས་ཚར་སོང་། ག་པར་འགྲོ་ཡ་ཡིན་པ། བླུ་ཀེམ་ལབ་ཞིག་འདུག་ཨ་ནི་འོ་འདི་ལ་འདི་ཕྱིན་འགྲོ་ཡ་བྱས། སྤྱིར་བཏང་ནེཊ་ནང་ལོགས་ལ་མང་པོ་འགྲོ་ཞིག་སྟོན་གྱི་འདུག་ར། ཡིན་ནའི་ང་ཚོ་འདིར་སླེབས་ར་བ། ཀེམ་པིང་ཞེ་དྲག་མི་འདུག་ར་བ། ཨ་ནི་ད་ང་ཚོ་ད་ལྟ་འགྲོ་ས་འདི་ལ་ཨ་ནི་འདུག་ཕྱིན། ད་གལ་སྲིད་དེ་མེད་པ་ཡིན་ན་ཨ་ནི་ང་ཚོ་ཡང་ས་ཆ་གཞན་པ་ལ་འདུག་སེ་བཏང་ཡ་ཡིན། མཇུག་མ་ད་ལྟ་བ་རོ་ལ་སླེབས་མཁན་དེ་ཚོ་ཁོང་ཚོ་ལ་ཏིས་ཡང་ཕན་ཐོགས་ཀྱི་རེད་བསམ་སོང་། ངེད་ཀྱི་ཌིས་ཀི་རིབ་ཤན་ནང་ལོགས་ལ་ཁོ་རང་ཚོ་གི་ཁ་པར་ཨང་གྲངས་ལེན། ངས་ཚང་མ་འདི་ནང་བླུགས་བཞག་རོགས། རྣམ་པ་ཚོ་མཇུག་མ་སླེབས་ཡ་ཡིན་པ་ཡིན་ན། ད་ང་ཚོ་ཕར་ལ་གལ་སྲིད་བསྡད་ས་རག་པ་ཡིན་ན་ཨ་ནི་ཕར་ལྷོད་ལྷོད་ཕྱིན་བསྡད། གྲ་སྒྲིག་བྱེད། ཨ་ནི་འདི་གི་རྗེས་ཀྱི་བརྙན་ཐུང་འདི་འདི་རྗེས་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད་རོགས། ད་དེ་རིང་གི་ལེ་ཚན་ཨེ་པི་སོཌ་དང་པོ་འདི་ནང་ལོགས་ལ་ང་ཚོ་ད་ལྟ་ལམ་ཁ་ནས་སླེབས་རྒྱུ་ནས་ཕྱིན་ནས་རུམ་ག་པར་འཚོལ་ག་འགྲོ་འདུག་འདི་བར་དུ་ངས་བཞག་དགོས་བསམ་སོང་། འདི་གི་རྗེས་ཀྱི་བརྙན་ཐུང་འདི་ཨ་ནི་ཡོད་རེད། ད་ཡང་ཐིག་ཆོག་དགོང་དག་སིང་ཁ་ཤས་ཤིག་ལང་གི་རེད། ད་ཡང་ཅི་ཀིན་ག་རེ་བཟོས་རེད། ར་ར་ཅི་ཀིན། Crispy chicken, epic crispy fried chicken. Epic crispy chicken fry. ག་ལེ། ག་ལེ། Epic crispy fried chicken. Baro Regency Hotel. Epic སུ་ར། Crispy Fried Chicken། Fried Chicken ལབ་དེ་ཁོ་རང་བཟོས་རེད་ར། འདི་ལྟ་ཡ་ཡིན་པ་ཡིན་ན་ཁྱོད་རང་ངེད་ཀྱི་བརྙན་ཐུང་འདི་བི་ཌི་ཡོ་འདི་མུ་མཐུད་ནས་ལྟ་དགོས་རེད་ད། མུ་མཐུད་ནས་མ་ལྟ་ན་ལྟ་ཡ་རག་མ་ལབ་ཡ་བྱོས། Next skip བྱས་མ་ད། འདི་ཨེ་པི་སོཌ་དང་པོ་རེད། ཨ་ནི་ད་ལྟ་ཅི་ཀིན་འདི་རྦད་ཁོ་རང་ཨའུ་ཌོར་ཀུ་ཀིང་རང་བྱེད་དུ་རེད་ད། ཨའུ་ཌོར་ཀུ་ཀིང་འདི་ནང་ལོགས་ལ་ཛ་རེ་བ་རེ་མེད་པ་བྱས་ཁ་ཐུག་ཁོ་རང་བཟོས་རེད་ཡ། ངེད་ཀྱི་འདི་ནང་ལ་ཡ་ད་མིན་ཅ་ལག་མང་པོ་འགྲོ་ཁྱེད་ན་གུ་སུ་དོག་པོ་ཆགས་ཡོད་ད། ཨའུ་ཌོར་ཀུ་ཀིང་བྱེད་དུ་རེད་ད། རེད། ཡ། ཨོ་ཁེ། ད་ལྟ་ཁོ་རང་གི་ལབ་པ་ནང་བཞིན་གྱི་འདུག་སེ་རེད། ད་དེ་ལ་སྔོན་མ་རྩིས་གཞི་བྱས་པ་ཡིན་ན་ད་ལྟ་ཁང་པ་དཔེ་མང་པོ་བཟོས་ཤག་ད་ཧོམ་སི་ཊེ་འདྲ་བོ་ད་ཧོམ་སི་ཊེ་མང་ང་འདུག་སྤྱིར་བཏང་འདུག་ཨ། ཧོམ་སི་ཊེ་རྦད་མང་ང་འདུག་དེ་ལ་པན་ཇབ་ནེ་ཤ་ནལ་བེང་འདུག་ད་ཡང་རྣམ་པ་ཚོ་བྱུང་བ་དངུལ་ཁྱེར་དྲན་པ་བརྗེད་ཡོད་ན། ཨོ་ཁེ། ད་ང་ཚོ་ད་ལྟ་བྷ་ལུ་ཀེམ་ལ་དེ་འདྲ་འདུག་བ་རུད་ཁོ་རང་ནི་སྐར་མ་10་འགྲོ་ཡ་རེད་ཤག་རོ། འདུག་སེ་སླེབས་འདུག་རོ། ད་ལྟ་སྟོན་རོགས་ཡིན། ཨོ་ཁེ། ཨོ་ཁེ། ད་ང་ཚོ་ད་ལྟ་བྷ་ལུ་ཀེམ་ལ་འདུག་སེ་སླེབས་ཡོད་རོ། འདི་ད་ལྟ་རྦད་ཁོ་རང་ཡར་སླེབས་དགོས་འདུག་བ་རུད་ནས་སྐར་མ་10་ཡར་སླེབས་དགོས་འདུག་རོ། དེ་ང་ཚོ་ད་ལྟ་ཁོ་གི་བདག་པོ་དེ་གིས་ཁྱོད་རང་ཅིག་ལྟ་རྒྱུ་དང་ལ་སོ་བ་ལ་ཁྱུག་ཅིག་ལྟ་རོ། ཙ་ཙ་ག་འདྲ་འདུག་འདི་ཡང་ལོག་ཌའུན་གྱི་ཨི་ཕེག་རེད་འདུག་ད། བདག་པོ་ཁོ་རང་རྒྱ་མི་འདུག་ཁོ་ཚོ། གུར་འདི་འདྲ་རེད་ཤག་གུར་འདི་འདྲ་རེད་ཤག་ཡིན་ནའི་ད་འདི་འདུག་ག་ཅིག་ལ་འདི་ཆུ་འགྲམ་ལ་འགྲོ་ཡ་མི་འདུག་རོ། ཉལ་ས་འདུག་ཏོག་ཙམ་འདུག་ནི་འདི་ས་ཆ་འདི་ལ། ས་ཆ་དེ་ཡང་ཁོ་ཚོ་གི་ནོར་འཁྲུལ་ག་རེ་བྱས་ཤག་ལབ་ན་འདི་ནས་མར་བབས་ས་མི་འདུག་ཆུ་འགྲམ་ལ་རོ། དེ་འདྲ་རོ་རེད་ཤག་ཡིན་ནའི་ཁོ་ཚོ་གི་ཅིག་ལྟ་ལ་ས། ཁེ་ད་ད། སྟོང་པ་སྟོང་རྐྱང་རེད་ཤག་རློན་པ་རེད་ཤག་དྲི་མ་ཧོ་ཡོད། ཡག་པོ་མི་འདུག་ཐིག་ཆོག་ད་ནི་རེད། རེད་བ། ང་ཚོ་ས་ཆ་གཞན་པ་སྤོ་ཡ་ཡིན། དེ་ཡག་པོ་མི་འདུག་ས་ཆ། ཨ་ནི་ནང་ལོགས་ཚང་མ་རློན་དྲི་ཆགས་སོང་བ། དཔེ་ཞིག་ནང་ཚོགས་འདུག་རོ། ས་ཆ་གཞན་པར་འགྲོ་ཡ་ཡིན། ད་ལྟ་ཁོང་ཚོ་ལོག་ཌའུན་རྐྱེན་གྱིས་མེན་ཊེ་ནན་སི་ཡག་པོ་བྱེད་མི་འདུག་དེ་བསྡད་མ་རེད། ཨོ་ཁེ། ད་ང་ཚོ་ད་ལྟ་དེ་ལ་བསྡད་མེད་རོ། ས་ཆ་གཞན་པ་ད་ལྟ་མར་ལྟ་ག་འགྲོ་ཡིན། ས་ཆ་འདི་ད་ལྟ་ཁ་སང་ང་ཚོ་ཅི་ལྟར་སྐད་ཆ་བཤད་དེ་བཤད་ཡིན། ད་ལྟ་རི་ཝར་རི་ཊ੍రిཊ་ལབ་ཞིག་འདུག་ཅི་ལྟར་འོ་འདི་ཡག་པོ་འདུག་སྟེ་ཡིན། འདི་ལ་འོ་འདི་ལ་ཡང་མི་མང་པོ་སླེབས་ཤག་ལབ་སོང་། ཨ་ནི་ང་ཚོ་གི་ད་ལྟ་གཞན་པ་རག་གི་འདུག་ལྟ་ག་འདུག་ད་ཕལ་ཆེར་ཁག་པོ་འགྲོ་ཆགས་ས་རེད་རོ། ཨ་ནི་ང་ཚོ་ད་ལྟ་ཁ་ཐུག་ཁོ་ར་ད་ལྟ་མར་རི་ཝར་རི་ཊ੍రిཊ་དང་དེ་མི་དེ་ཚོ་ས་ཆ་ཁ་ཤས་ཤིག་འདུག་འོ་འདི་ལ་འདུག་ལྟ་ག་འགྲོ་ཡིན་རོ། རྣམ་པ་ཚོ་གཟིགས་གཟིགས་བྱེད་རོགས་བྱེད། ཨ་ནི་ང་ཚོ་བསྡད་ས་རག་པ་དང་ཨ་ནི་དེ་རིང་གི་ལེ་ཚན་དང་པོ་འདི་འདུག་མཚམས་བཞག་ཡིན་རོ། ང་ཚོ་རི་ཝར་རི་ཊ੍రిཊ་ལ་ད་ལྟ་སླེབས་སོང་། ང་ཚོ་ལམ་ཁ་ནོར་ནས་ཡོད། དེ་ནི་མར་རྦད་ཁོ་ར་འགྲོ་ཡ་ཆོག་ཀི་ལོ་མི་ཊར་4་ཐུབ་པ་ང་ཚོ་མར་འགྲོ་ཤག་རོ། ཡང་ཡར་རང་ཆ་ལེན་ཡིན་པ། ཧ་དཀའ་ལས་འདུག་ད། ཡིན་ནའི་འདི་འོག་གི་ས་ཆ་ཞིག་སྟོན་དགོས་རོ། སྐྱིད་ཏོག་ཞུ། རི་ཝར་རི་ཊ੍రిཊ། མོ་ཊ་འདི་ནས་མར་འགྲོ་ཡ་བྱེད། འདི་འགྲམ་ལ། ཆུ་འདི་ཚོ་འདི་འགྲམ་ལ་འདུག་འདི་ས་ཆ་དཔེ་ཡག་པོ་འདུག་ར། ཨ་ནི། འདུག་བྱས་ནས་རེད། ང་ཚོ་རི་ཝར་རི་ཊ੍రిཊ་འགྲམ་ལ་སླེབས་སོང་ར། ཨ་ནི་ངས་རྣམ་པ་ཚོ་མཇུག་མ་ང་ཚོ་འདི་ལ་བསྡད་ཆགས་པ་ཡིན་ན། གཏན་འཁེལ་བ་ཡིན་ན། ཨ་ནི་ངས་ཁོ་རང་ཚོ་གི་ཁ་པར་ཨང་གྲངས་དང་ཆ་ཚང་ངས་འདི་བ་དེ་བཞག་གི་རེད་བ། ས་ཆ་གུ་ཡངས་པོ་བྱས། ཨ་ནི་བསྡད་ས་དཔེ་ཡག་པོ་འདུག་ལགས་སོ། ཨ་ནི་ད་དེ་རིང་གི་ལེ་ཚན་དང་པོ་འདི་འདིར་མཚམས་བཞག་རོགས་འདུག་ད། ཨོ་ཁེ། ས་ཆ་དེ་འདྲ་རེད། ཨ་ནི་ཟུར་གང་ཚ་རིག་བྱས། ཨ་ནི་དཀྱིལ་མ་ལ་འདུག་ཆགས་ཡོད་ར། སོབ་སོབ་འདུག་སོབ་སོབ། ཨོ་ཙི་བསྡད་ས་སྡོད་ལྟ་བུ་ར། ཨ་ནི་ད་ལྟ་བསྡད་ས་ཡོད་མེད་ཧ་གོ་གི་མ་རེད། ད་ང་ཚོ་ལ་སྐད་ཆ་དྲིས་རེད། སྐད་ཆ་བསྡད་ས་རག་གི་རེད་བསམ་གི་འདུག་སྟོང་པ་འགྲོ་རེད་དོ་མང་ཆེ། ཡ། མི་ད་མི་འདུག་མོ་ར་གཞན་པ་མོ་ར་བྱས་རོ། རི་ཝར་རི་ཊ੍రిཊ། དེ་སྟོང་པ་སྟོང་རྐྱང་རེད། རོ། ཁོ་དང་པོ་ཕུལ་རེད་ལོ་མི་འདུག་ཁ་ལགས། སྟོང་པ་འདུག་ར། 1500་བྱས། འདི་ལ་2000་ཡོད་འདྲ། འདི་བཞི་འདི་གསུམ། ཁེ། ཨ་ཆ་དེ་ལ་ང་ཚོ་འགྲིག་ས་རེད་གས། ओ आराम ཤོང་ས་རེད། अच्छा है रूम में। बड़ा है ना साइज? टॉयलेट कैसा है? अच्छा, अच्छा। शूज नहीं अलाउड। कोई नहीं। ठीक है, ठीक है। ཁ་ཅིག་ལ་གོས། དེ་ཁོ་ར་ལ་བལྟས་ད། སའི་ཆེན་པོ་རེད། དོ། ཨོ་ཁེ། ད་ང་ཚོ་མཐའ་མ་དེ་ལ་ཨ་ནི་དེ་ལ་དེ་ཕྱིན་པ་རང་ཚོ་ཡར་མར་སྐད་ཆ་བཤད་ནས་གོང་འགྲིག་སོང་ར། གཅིག་ག་ལ་དང་པོ་ང་ཚོ་སྐད་ཆ་བཤད་དུས་སྐབས་སུ་དེ་ཁོ་རང་སྐད་ཆ་བཤད་ཡིན། དང་པོ་དངོས་གནས་དེ་སླེབས་ཡ་ཆེད་ཁོང་ཚོ་གི་མི་པུ་ར་ཏག་ཏག་ཁེངས་སོང་འདྲ་བོ་ལ་སོ། ད་ལྟ་དེ་སླེབས་སྟོང་པ་སྟོང་རྐྱང་རེད་ཤག་དེ་འདྲ་འདྲ་བོ་ཆགས་སོང་། ཨ་ནི་དེ་ལ་བསྡད་ཕྱིན། ཨ་ནི་ང་ཚོ་ཚང་མ་གུར་གཅིག་ནང་ལ་བསྡད་ཕྱིན་པ། དེ་གཅིག་གི་གོང་ནས་ཏག་ཏག་འདྲ་བོ་ཞིག་རག་གི་འདུག་ར། གོང་སྤྱིར་བཏང་ཁོང་ཚོ་གི་སྒོར་མོ་2000 2500ལབ་ཀྱི་འདུག་ཨ་ནི་ཡར་མར་བཅག་ནས་སྒོར་མོ་1500ནང་ལོགས་ལ་མི་ལྔ་བགོས་དང་ཨ་ནི་ག་ཚོད་ཆགས་ཀྱི་འདུག 1500ནས་1800འོ་དེ་འདྲ་བོ་ཆགས་ཀྱི་འདུག་ར། ང་ཚོ་དེ་ལ་བསྡད་ཕྱིན་ར། རྣམ་པ་ཚོ་བརྙན་ཐུང་མུ་མཐུད་ནས་གཟིགས་རོགས་བྱེད། ཨ་ནི་ལེ་ཚན་དང་པོ་དེ་དེ་མཚམས་བཞག་ཡ་བྱེད། ཡང་མོ་ཊ་ཡར་སྒང་ལ་བཞག་ཤོག་ད་ཅི་ང་ཚོ་མོ་ཊ་མར་འཁྱེར་ལེ་མེད། ག་ཅི་ལབ་པ་ཡིན་ན་ཡང་དེ་ལ་མ་རག་པ་ཡིན་ན་ཡང་ཏིས་ཅིག་འདི་སྐོར་ར་རྒྱག་ཡ་འདི་ཏིས་ཁག་པོ་འདྲ་བོ་ཞིག་འདུག་སོང་ཙང་ང་ཚོ་འདུག་མོ་ཊ་ལེན། དེ་ལ་ཏིས་ཅིག་ལྷོད་ལྷོད་ཕྱིན་བསྡད་བྱས། རྣམ་པ་ཚོ་ཨ་ནི་རྗེས་མའི་གི་ལེ་ཚན་ནང་ལོགས་ལ་མཇལ་ཡོང་། མུ་མཐུད་ནས་ལྟ་རོགས་བྱེད། ད་ང་ཚོ་སྐྱིད་པོ་བཏང་ཡ་འདི་གཞི་ནས་ལྷག་བསྡད་ཡོད་ད། ཁྱོད་རང་ཚོ་ལྟ་ཡ་མེད་ཅེས་ཡོད་ར། གཞི་ནས་ལྷག་བསྡད་ཡོད་ད། ཧུ། ཡེ།